ངོ་མཚར་ཆེ་བའི་བང་སོ་བཙན་པོ། ང་སྐྱིད་པོ་རེད་འདུག་སོ་བསམ་ཡོད་ཀྱང་། སེམས་འདི་ག་ན་མི་སྐྱིད་ནི་ཟིག་ཅི་འདྲ་གི་འདི་ལ་སོ་ལས་ངན། ཉམས་གཏམ་རེ་གླེང་བསམ་ཡང་། བཤད་ས་ཡ་ན་གཅིག་ཀྱང་སོ་མི་ཡོད་འདུག། ཨ་རག་རེ་འཐུང་ང་སོ་བསམ་མི་ཡང་། ཆང་ཏོག་ཙོ་འཐུང་རྒྱུ་ཅིག་མི་འདུག། གླུ་དབྱངས་རེ་ལེན་བསམ་ཡང་། སྙན་པོ་ཞིག་ཡོང་བ་ད་མ་ཡོད་རེད། མི་ངན་ནི་བ་ཞིག་སོ་ལང་ན། བདེ་བ་ཚུན་ཆད་རབ་ཅིག་ཡོད་ཐ། ཡེ་ར་ང་ཁ་རོག་བསྡད་ནི་རང་སེམས་འདི་སོ་ཐབས་སུ་ཞིག་ལ། སྐད་དམའ་མོ་ལག་ཅིག་སོ་ཐ་ཡེ། སྐད་དམའ་མོ་ལག་ཅིག་སོ་ཐ་ཡེ། མཚན་བདེ་ལགས། དོ་དགོང་གི་མཚན་མོའི་ངག་སྒོ་ཕྱེ་བྱེད་ཀྱི་རྡུང་ལེན་ཁེར་རྐྱང་གི་རྩེད་པ་ཞེས་པ་འདི་ལ་མཚོན་ན། བདུད་བྷེ་ལགས་ཕོ་ལོ་28་དང་བརྩམས་པ་ཞིག་རེད། སྤྱི་ལོ་1996་ལོའི་རྨ་ཆུ་རྫོང་བོད་ཀྱི་གླུ་གར་ཚོགས་པའི་རྨ་ཆུའི་རླབས་སྒྲ་ཞེས་པའི་ཆེད་སྒྲིག་གི་ཆེད་སྒྲིག་སྒྲ་ཐག་ལྔ་བ་བོད་ལྗོངས་སྒྲ་སྙན་པར་སྐྲུན་ཁང་གིས་པར་དུ་བསྐྲུན་པའི་སྒྲ་ཐག་ནང་གི་རྡུང་ལེན་ཟིག་རེད། ད་གིན་འདིའི་གླུ་ཚིག་ཡིན་ཟིག་གི་ཡང་ཁོ་རང་གིས་བརྩམས་ནི་ཟིག་རེད། ཁོ་རང་གི་ཁ་རྒྱུན་དུ་ཆགས་པའི་གངས་རི་དང་རྩྭ་ཐང་། རྟ་ནོར་ལུག་གསུམ་དྲིན་ཆེན་ཕ་མ་རྩ་བའི་བླ་མ་སོགས་ལ་བསྟོད་པའི་རིགས་ཏེ། སྤྲོ་སྣང་དང་སྤོབས་པ་སྐྱེ་བྱེད་ཀྱི་སྐོར་དེ་དང་བསླབ་བྱའི་རིགས་དེ་དེ་འདྲ་ཡང་མ་ཡིན་པར་ཁོང་རང་ཉིད་ཀྱི་སེམས་གཏམ་རིགས་ཤིག་མར་རྒྱུན་དུ་སྐྱོ་ཡིད་ཆེ་ཞིང་ཞེ་ཚིག་མང་བའི་སྒོ་ནས་དུས་སྐབས་དེར་དར་སྲོལ་ཆེ་བའི་རང་མོས་སྙན་ངག་གི་ཚིག་ཉམས་ཀྱིས་ཁ་རོག་གི་རང་སེམས་གསོ་བྱེད་དུ་བླངས་པ་ཞིག་རེད། འདི་ལས་འདིའི་གླུ་ཚིག་འདི་ཡིན་ཟིག་གི་དེ་མི་འདུག་རེད། གླུ་ཚིག་ཁུར་གན་གྱི་ཟིག་གི་ད་ནང་ནང་འདྲ་ད་ཉན་ནས་ཆེ་ཉན་འདི་ངོ་ཅིག་བཏོན་ན་འདི་གླུ་ཚིག་འདི་ག་འདི་མི་འདུག་རེད། ཚན་པ་དང་པོ་ཚིག་རྐང་དྲུག་ཚན་པ་གཉིས་པ་ཚིག་རྐང་བཞི། ཚན་པ་གསུམ་པ་ཚིག་རྐང་ལྔ། དེ་མི་ཅན་གི་སྤྱིར་བཏང་གི་རྡུང་ལེན་གི་གླུ་ཚིག་འབྲི་སྟངས་དང་ཡང་མ་འདྲ་བ། ཡང་སྔོན་མ་ཁོ་རང་གི་ཞིག་དུས་རྒྱུན་དུ་ལེན་རྒྱུ་དགའ་ནི་མང་ཉན་ནི་དགའ་ནི་གི་གླུ་ཚིག་དེ་རིགས་ཡང་མིན་ནི་གི་དེ་མི་གླུ་ཚིག་རེད། སྔོན་བསགས་ཀྱི་ལས་དབང་བཙན་པོ་ང་སྐྱིད་པོ་རེད་འདུག་ག་བསམ་ཡང་སེམས་འདི་ན་མི་སྐྱིད་ནི་ཟིག་ཅི་འདྲ་འདྲ་ཞི་ལུ་འདི་ཡིན་སེམས་གཏམ་འདི་བླང་བར་བསམ་ཡང་བཤད་ཚར་ནི་གཅིག་ཀྱང་མི་འདུག་ཨ་རག་རེ་འཐུང་བ་བསམ་ཡང་ཆང་གྲོགས་ཚོར་འཐུང་རྒྱུ་མི་འདུག་གླུ་ཞིག་ལེན་པར་བསམ་ཡང་སྙན་པོ་ཞིག་ཡོང་བ་མ་རེད། མི་སྙན་ནས་གླུ་ཞིག་བླངས་ན་བདེ་བ་ཚུན་ཆད་རབ་ཡོད་ཐལ། དེའི་རག་ང་ཁ་རོག་བསྡད་ནས་རང་སེམས་གསོ་ཐབས་ཤིག་ལ་སྐད་དམའ་མོ་གླུ་ཞིག་ཤོར་ཐལ། གླུ་ཚིག་འདི་འདི་མོ་གཅིག་ཧ་ཅང་གོ་སླ་མོ། སླ་མོ་ནང་གི་ལྗིད་མོ་ཐེག་དཀའ་བ། དེ་མོ་ཟིག་རེད། ད་གི་བདུད་བྷེ་ཁོ་རང་ཚོ་ཟིག་གི་འདིའི་སེམས་ཁམས་འདི་གི་འདིའི་སེམས་ཁམས་འདི་དང་ད་ཅི་རེད། ཚེ་གང་འདིའི་སེམས་ཁམས་འདི་ནང་ནས་འབུད་མ་ཐུབ་ནི་གི་དེ་མོ་ཟིག་རེད། ཆང་དང་འགྲོགས་གླུ་དང་འགྲོགས་སོང་ནི། སྤྱིར་ན་ལོ་འདི་ཚོ་མཚོན་ཟིག་གི་ཡང་རྡུང་ལེན་བསྐྱར་ལེན་ནི་ལྷག་པར་དུ་བདུད་བྷེའི་རྡུང་ལེན་བསྐྱར་ལེན་གི་དེ་མོ་ཅིག་ལོ་རབས་གསར་བ་ཟིག་སླེབས་འདུག་ནི་གི་དེ་མོ་ཟིག་རེད། བདུད་བྷེ་འདས་སོང་ནི་ཤིང་གི་བདུད་བྷེ་འདས་ཤིང་གི་ཤུགས་རྐྱེན་དུ་ཆི་མོ་ཟིག་རེད་འདུག་ཞིག་རྒྱ་མཚོའི་རྦ་རླབས་བཞིན་དུ། འགོག་ཐབས་མེད་ད་ནི་ད་རྡུང་ལེན་འདི་ཞིག་རྡུང་ལེན་གི་ལོ་རབས་སྔོན་མ་གོ་གི་ཆགས་འདི་ཐམས་ཅད་ས་ག་འཇིག་ད་དུ། རྡུང་ལེན་ཡང་ཅིག་གར་སྟེགས་འདི་དེ་སྟེང་ནས་ཟོར་ལེན་ཡེད་གོ་ནོ། ཅིག་འཛིན་ལེན་འཛིན་ན་ཟོར་ལེན་འཛིན་ན་དེའི་རྣམ་པ་ནི་ཕྱིར་ར་ཐང་མའི་དངུལ་ལེན་ཡེད་ཐལ་ལེན་ཡེད་དེ་མོ་གོ་ནོ་གི་རྣམ་པ་དེ་བྱ་བཞག་ནི་དེ་མོ་རེད། འདི་དོ་དགོང་གི་ད་སྔོན་མ་རྒྱག་ནི་གླུ་ཚིག་འདི་ཅིག་བརྗོད་དོན་འདི་ན་ཅིག་ཏུ་གསལ་བཤད་ཟིག་གི་ཚིག་ཨ་ཡིན། དེ་གི་ད་དོ་དགོང་འདི་ཧེ་ཡོད་ནི་གི་མགྲོན་པོ་ཚང་མ་བཀྲ་ཤིས་བདེ་ལེགས། ད་གི་འདིའི་ཤར་སྒོ་སང་གི་ནང་ཡོང་ནོ་ཞིག་གི་ཚང་མ་ཁ་དྲོ་བཀྲ་ཤིས་དེ་ཡིན། ད་གི་འདི་ནས་ང་ཆོས་གདན་འདྲེན་ཞུས་ནོ་གི་སྐུ་མགྲོན་ཚོ་ཅིག་ངོ་སྤྲོད་ཟིག་གི་གཏམ་བཤད་ད་ཡིན་ཟིག་གི་མགོན་པོ་ཚེ་བརྟན་ཡིན། འདི་དོ་དགོང་གི་འདི་ད་ཅིག་བརྗོད་གཞི་འདྲ་བོ་གཙོ་བོ་འདི་ནས་ལྟ་བཤད་ནོ་རེད། ཁོས་བཤད་རྒྱུ། ཁོའི་བསྟོད་ཚིག་གི་དངོས་གཞིའི་མཐར་ཕྱིན་དཔྱད་རྩོམ་རྡུང་ལེན་མཁན་བདུད་བྷེའི་རྡུང་ལེན་སྒྱུ་རྩལ་གྱི་ཁྱད་ཆོས་རགས་ཙམ་གླེང་བ་དེར་གི་བརྗོད་ད་རེད། འདི་ཡིན་ཟིག་གི་ད་རང་ཕལ་ཆེར་ད་ངའི་མར་གི་འདི་ད་ལྟ་ར་ཡོད་ཡོད་རྒྱུ་རེད་ད་ར། བསྡུ་བའི་རྡུང་ལེན་ན་རིག་གཞུང་ཞིབ་འཇུག་གི་ཐབས་ཇུས་ད་འདི་ན་ད་འདི་མི་ཅིག་ཞིབ་ཆ་དོད་ད་ཞིབ་འཇུག་ནི་གི་རྩོམ་ད་ཕལ་ཆེར་ཅིག་ཐོག་མའི་དུས་རེད། ཕལ་ཆེར་འཇོག་ནི་ར་དེ་མི་ཟིག་རེད། ད་གི་མདོ་གི་གཙོ་ཚིག་འདི་མཐར་ཕྱིན་དཔྱད་རྩོམ་སྒྲོག་སྦྱང་ཡིན་ཚགས་ནི་ད་ར། དེའི་གསར་འདི་འབྲེལ་བ་ཡིད་ད་ད་ར་འདི་ནང་མདོ་གི་ངི་ཆུ་གདན་འདྲེན་འདྲ་བོ་ཞུ་ནི་དེ་མི་བདེན་ཐལ། ད་གི་དེའི་འཁྲུངས་གི་དེ་དོ་དགོང་ངི་ཆུ་འདི་གླུ་བ་གདན་འདྲེན་ཡིན་ནི་ཟིག་ཆོས་འཛོམས་ཡོད་ཐལ། ད་གི་འདི་མགར་ཕུན་ཚོགས་ཡོད་ཐལ། ཚེ་རིང་མཚོ་ཡོད་ཐལ། དཀོན་མཆོག་སྐྱབས་ཡོད་ཐལ། ད་གི་རབ་འབྱོར་བ་འདི་ཆོས་རྒྱ་མཚོ་ཡོད་ཐལ། འདི་ཆོ་ཚང་མ་ཡང་ཀུན་པོ་དམིགས་བསལ་གི་ཡང་གསལ་བཤད་མ་ཡོང་ཀུན་པོ་ཤེས་ཀྱི་ཏག་ཏག་ཡོད་དེ་མོ་རེད། དེའི་འཕྲོ་ནས་ད་ང་ཆོ་དོ་དགོང་ཅིག་སྐུ་མགྲོན་གཙོ་བོའི་གདན་འདྲེན་ཞུ་རྒྱུ་ཟིག་དགེ་རྒན་ཉག་གཅོད་ཁོ་གདན་འདྲེན་སྐྱིད་ན་སྙིང་སྐྱིད་རྒྱ་བོ་ཏག་འདི་ཡང་འབོད་སྐྱེ་དཔོན་གྱི་ཟིག་གི་འབོད་དགོས་རྐྱེན་འདྲ་བོ་ཆི་ཟིག་ཡིན་འདུག་གི་ཡང་བསྡུ་བའི་དཀའ་ངལ་ད་ར་ཞིག་ལུས་ལང་ཚོ་ཚང་མ་དར་ཐོག་ན་ཡོད་འདི་གང་ཁིར་གི་གླུ་ཚིག་ཟིག་ཐང་དཀར་རྒོད་པོ་ཟེར་གྱི་འདྲ། ང་ནི་ཁྱེད་ལ་མཇལ་བཏང་ཟེར་གྱི་ལ་སོགས་པ་གི་དེ་མོ་གླུ་ཚིག་མང་ཙམ་ཟིག་འདི་ཚང་མ་ཡང་འདི་རྨ་ཆུའི་གླུ་གར་ཚོགས་པ་གི་རྨ་ཆུའི་རླབས་སྒྲ་རྡུང་ལེན་སྒྲ་ཐག་དེ་མོ་ཟིག་གི་མི་མགོ་ཡི་གི་འདུག་ཅེས་བྱ་མོ་མུ་མཐུད་དུ་ལོ་བསྟུད་མར་རྡུང་ལེན་སྒྲ་ཐག་དེ་མོ་ཟིག་གི་བརྒྱད་ལྷག་ནི་རེད། དེའི་སྐབས་ཐོག་གི་གླུ་ཚིག་རེ་རེད། དེའི་སྐབས་ཀྱི་གླུ་ཚིག་རྩོམ་པ་བོ་རེད། དེའི་འཕྲོ་ནས་གླིང་བུ་འབུད་མཁན་དགེ་རྒན་ནི་བྱམས་པ་དོན་གྲུབ་རེད། གང་རེད་ཡང་། དགེ་རྒན་བྱམས་པ་དོན་གྲུབ་ཡིན་གྱི་ཟིག་གི་ཡང་ཞིག་གིས་བསྡུ་བའི་མི་ཚེ་ཤུགས་རྐྱེན་ཟབ་མོ་བཞག་ནི་གི། བསྡུ་བའི་ཞིག་གི་ལུས་ལང་ཚོ་དར་ན་ཡོད་དུས་གི། དེའི་གླུ་གར་ཚོགས་ཀྱི་ནང་གི་འགོ་གཙོ་རེད། ཞིག་གིས་བསྡུ་བའི་བྱ་བ་དེ་དང་ལྷག་བསམ་རྣམ་དག་གི་རོགས་སྐྱོར་ཡེད་མྱོང་ནི་གི་མྱི་དེ་མོ་ཟིག་རེད། ད་གི་རྨ་ཆུའི་རླབས་སྒྲ་ཅན་པོ་ཧུ་ཀུ་དེ་ན། དེའི་བཀོད་སྒྲིག་དེ་ཐམས་ཅད་པོ་ཁུར་གི་ཡིན་ནི་རེད། ཁུར་གི་རང་ཁ་གི་རེད། ད་དེ་ན་ད་འདིའི་སྒྲ་ཐག་ད་ཧུ་ཀུ་དེ་ན་བསྡུ་བའི་གླུ་གི་སྒྲ་ཐག་ཡང་ཆེད་དུ་མྱི་སྒེར་སྒྲ་ཐག་ཆེད་སྒྲིག་ད་དེ་མོ་ནང་བཀོད་སྒྲིག་ཡེད་དེ་མོ་ཡིན་ནི་རེད་ཟེར་གྱི། དེའི་འཕྲོ་ནས་ཚང་མ་ཡང་ངོ་སྤྲོད་རྒྱུ་ཟིག་དགེ་རྒན་སངས་རྒྱས་བཀྲ་ཤིས། དགེ་རྒན་སངས་རྒྱས་བཀྲ་ཤིས་རྨ་ཆུ་རྫོང་གླུ་གར་ཚོགས་པའི་ནང་ནས་ཚེ་གང་བོ་བྱ་བ་ལས་བཞག་ནི་དེ་མོ་ཟིག་རེད། དབྱངས་རྩོམ་པ་བོ། དེ་མོ་རེད། ད་གི་འདི་དོ་དགོང་འདི་ཚང་འབོད་དགོས་རྐྱེན་དཔོན་གྱི་ཟིག་གི་ཡང་བསྡུ་བའི་རྡུང་ལེན། ཆེས་ཐོག་མ་གི་བསྡུ་བའི་རྡུང་ལེན་ཆེད་སྒྲིག་པཎ་ཆེན་ལགས་ཅན་པོ། དེའི་སྒྲ་ཐག་གི་མགོ་སྔ་མ་གི་རམ་དཀྲོལ་ཡིན་མཁན། མ་མོ་ལྕོག་གླུ་གི་རམ་དཀྲོལ་ཡིན་མཁན། དེ་ལ་སོགས་པ་དང་ད་གི་འདིའི་བསྡུ་བའི་ང་ཚོ་དེ་རིང་སྤྱི་ཚོགས་ཅན་པོ་དེ་ལ་སོགས་པ་གི་ཡང་དབྱངས་རྩོམ་པ་བོ་དེ་མོ་ཟིག་རེད། ད་ལྟ་གི་དམིགས་བསལ་གི་ཡང་དེ་རིང་གདན་འདྲེན་དགོས་རྐྱེན་པོ་དེ་མོ་ཟིག་ཡིན་ཟེར། ད་གི་ལྷ་མོ་སྐྱབས་དུང་། ཡང་རོགས་པ་དེ་མཚམས་རེ་འདི་དེ་གཏོང་ལོ་རེ་ཟེར་ན་རེད་མི་རེད། ད་དེ་མོ་ཟིག་རེད། ད་ཁ་སྐད་འདི་གི་ཡང་བསྡུ་བའི་དང་ཅིག་ལོ་མཉམ་གི་དེ་མོ་མ་རེད། ད་ར་ཡང་བསྡུ་བའི་ཞིག་གི་གླུ་ཚིག་མང་ང་བྲིས་བཞག་ནི་གི་དེ་མོ་ཟིག་རེད། དཔེར་ན་ཅིག་ཨེ་མ་སྐལ་བ་བཟང་སོང་ཟེར་གྱི་འདྲ། མི་འགྱུར་རྡོ་རྗེའི་དམ་ཚིག་ཟེར་གྱི་འདྲ། སྐུ་དྲིན་ཆེ་བོ་རྒན་གྲྭ་པ་ཟེར་གྱི་འདྲ། ཕ་མ་དྲིན་ཅན་ཨེ་འདུག་ཟེར་གྱི་འདྲ། ང་ཡང་སྙིང་སྡུག་ཟེར་གྱི་འདྲ། བསམ་དོན་རི་མོ་འགྲུབ་སོང་ཟེར་གྱི་འདྲ། འཆག་པ་འཆག་པ་ཟེར་གྱི་འདྲ། འདི་མོ་གི་གླུ་ཚིག་ཅིག་གིས་མང་རེ་བྲིས་མྱོང་ནི་གི་དེ་མོ་ཟིག་རེད། ད་གི་དམིགས་བསལ་གི་ཡང་འདི་བསྡུ་བའི་དང་འབྲེལ་བ་ཡང་མེད་གི་དེ་ན་མེད་གི། ཡོད་གི་དེ་ན་ཡང་བསྡུ་བའི་རྡུང་ལེན་ཉན་མཁན་དེ་མོ་རེད། འཁྲབ་སྟོན་པ་སྦྱིན་པ། གཅིག་གི་འཁྲབ་སྟོན་པ་སྐབས་དེར་ད་ཅི་རྒྱལ་ཁབ་དང་རྒྱལ་ཁབ་ཅག་འཇོག་གི་འདུག་དེ་མོ་དེ་རེད། སྙན་ངག་པ་ཡིན་གི་སྐད་རེད་ད་ཞིག་ད་དོ་དགོང་གི་གསལ་བཤད་འདྲ་བོ་དེ་མོ་རེད། ད་དེའི་འཕྲོ་ནས་དེ་གཏམ་བཤད་པ་མགོན་པོ་ཚེ་བརྟན་འདི་དང་གདན་འདྲེན་ཞུ། ཨོ་རྣམ་པ་ལྷན་རྒྱས་ཁམས་བཟང་། དེ་ནས་དེ་རིང་ཤར་སྒོའི་ཆང་ཁང་ནང་དུ་འདི་ལྟ་བུའི་བྱེད་སྒོ་ཟིག་སྤེལ་ནོ་འདི། ཐོག་མར་ངས་ཤར་སྒོའི་ཆང་ཁང་ཚང་གི་ལས་སྣེ་བ་ཡོངས་ལ་བཀའ་དྲིན་ཆེ་ཞུ་བ་ཡིན། ད་ནི་སྤྱིར་རང་ག་ཡིན་ན་ཆོག་གི། འདི་རོལ་དབྱངས་ཀྱི་ཆེད་ལས་ཀྱི་ཤེས་བྱ་སྦྱངས་ཡོང་ནས། ཡང་ཚད་ལྡན་གྱི་ངང་ནས་སྦྱངས་ཡོང་ནས་དེ་མོ་མ་རེད། མིན་ནས་ཡིན་རུང་ད་རང་གི་འདི་མོའི་དཔྱད་རྩོམ་ཟིག་བྲིས་བཞག་ནས་སྒང་ནས། ད་ཤར་སྒོ་ཆང་ཁང་ཚང་གི་འདི་ལྟ་བུའི་གི་བྱེད་སྒོ་ཟིག་སྤེལ་རྒྱུ་རེ་བ་ཟིག་བཞེས། ད་གི་འདི་ལྟ་བུའི་བྱེད་སྒོ་ཟིག་སྤེལ་ནོ་འདིའི་སྟེང་ང་། ད་དེ་རིང་མོ་བ་དང་དུང་བ་ཟབ་པའི་ཟེར་ན་ཆོག་གི། འདིའི་སྟེང་ང་ཕེབས་ཡོད་ནས་དགེ་རྒན་རྣམ་པ་གཙོ་བྱས་ཏེ། གྲོགས་པོ་དང་གྲོགས་མོ་ཁྱེད་རྣམ་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་སྤྱིར་ངས་འདི་རྡུང་ལེན་མཁན་འདུས་པའི་རོལ་དབྱངས་སྒྱུ་རྩལ་གྱི་ཁྱད་ཆོས་རགས་ཙམ་གླེང་བ་ཟེར་གོ་རྒྱུ་འདི་དཔྱད་རྩོམ་དུ་བདམས་པའི་དམིགས་ཡུལ་དང་ཀུན་སློང་ཡིན་གྱི་ན། རང་ག་ད་ཆེས་ཐོག་མར་སྤྱིར་རྡུང་ལེན་གྱི་ཆུང་དུས་ནས་རྡུང་ལེན་གྱི་རིག་གནས་འདི་དགའ་ནོ། ལྷག་པར་དུ་དེ་མོ་ཟིག་ཡིན། ཡིན་རུང་གི་སྤྱིར་རྡུང་ལེན་གྱི་རིག་གནས་ཟེར་གོ་རྒྱུ་འདི་ཕལ་ཆེར་ལོ་རྒྱུས་ཐུང་ཐུང་ཡིན་ནི། ཕལ་ཆེར་ཁྱོད་ད་འདི་ལོ་ངོ་30་ནས་40་དེ་མོ་ཟིག་མི་འགོར་མེད་གི། ད་ཡིན་རུང་ཁི་ཀ་དར་རྒྱས་སུ་སོང་ནོ་ཅིག་མགྱོགས་ནས་ཁྱབ་རྒྱ་ཟིག་ཆེ་ནས་འདི་མོ་གི་ཁྱད་ཆོས་ལྡན་པའི་རིག་གནས་ཟིག་རེད། དེ་རྒྱུ་མཚན་གི་སྤྱིར་རྡུང་ལེན་གི་རིག་གནས་སྤྱི་ལ་ཅིག་དཔྱད་པ་ཟིག་གཏོང་དགོས་ཟེར་ན་ཡང་འདི་ཆེད་ལས་ཀྱི་ཤེས་བྱ་ཟིག་ན་ཆོག་གི། ཕྱོགས་གང་ཐད་ནས་ཅིག་ཤེས་བྱ་མང་ང་ཟིག་འཛོམས་དགོས། ད་ཡིན་ན་ར་ད་སྤྱིར་ཁྱོད་དགེ་རྒན་དུ་བེ་ཡིན་ན་ཆོག་གི། དགེ་རྒན་དཔལ་མགོན་ཡིན་ན་ཆོག་གི། དགེ་རྒན་རྡོ་རེ་ཡིན་ན་ཆོག་གི། ད་རྨ་ཆུའི་བསམ་གཏན་ཡིན་ན་ཆོག་གི། འདི་ལྟ་བུ་ལ་མཚོན་ན་སྤྱིར་ཁུ་ཆོ་རང་རང་གི་ད་ཕྲ་ཞིང་ཆད་པ་གི་སྟེང་ནས་རྡུང་ལེན་གི་འདིའི་སྟེང་ཅིག་འདང་འདྲ་ཟིག་རྒྱག་རྒྱུ་ན། ཁུ་ཆོ་སོ་སོ་དཀྲོལ་སྟངས་ཟིག་དང་ལེན་སྟངས་ཟིག་ཁུ་ཆོ་སོ་སོ་གི་དབྱངས་གི་རྩོམ་སྟངས་ཟིག་ཡང་སོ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 ་གི་ཐད་ནས་ཁྱད་ཆོས་ངེས་ཅན་འདྲ་ཡོད་གི། དེའི་རྒྱུ་མཚན་གི་ད་ཅིག་དཔྱད་པ་དེ་གཏོང་ན་ཅིག་ཧ་ཅང་གི་དཀའ་བའི་ལས་ཟིག་ཅིག་ཟིག་ཡིན་རུང་གི་ད་དུ་བེ་ཁོ་ན་ཟིག་བདམས་བཞག་ན་ངི་ཅིག་དུ་བེ་གི་རྡུང་ལེན་སྒྱུ་རྩལ་འདི་ཅིག་ཁྱད་ཆོས་འདི་གཏིང་ཟབ་པ་ཟིག་བཤད་ཐུབ་གི་ཟེར་ན་དེ་ཡང་དཀའ་མོ་རེད། ད་ཡིན་རུང་ད་དུ་བེ་ཁོ་རང་ལ་མཚོན་ན་མི་ཚེ་གང་བོ་རྡུང་ལེན་སྒྱུ་རྩལ་དང་ལྷན་དུ་བཅའ་བཞག་ནས། མི་ཚེ་གང་བོ་རྡུང་ལེན་སྒྱུ་རྩལ་གི་ནང་ལ་འཐིམ་ནས་ཁོ་རང་འཇིག་རྟེན་གཞན་ལ་ཆས་སོང་ནས་འདི་མོ་གི་མི་སྣ་ཟིག་གལ་ཆེན་ཟིག་རེད། དེའི་རྒྱུ་མཚན་གི་ད་ཁོང་ལ་འདི་གཞན་པ་གི་འདི་ལས་གཞན་པ་དང་འདི་ལས་ཧན་གི་ད་ལག་གཉིས་གི་ཆི་ཟིག་གི་ཡིན་ན་ཆོག་གི། འདི་ཧན་གི་རྣམ་ཐར་ལྟ་མོ་རྒྱུ་མེད་ནས་གཅིག་ལྟ་ཡིན། གཉིས་ནས་ཡིན་གྱི་ན་ཁོ་རང་ཉིད་ཀྱི་ཅིག་ཁྱོད་དུ་བེ་དུ་ཨ་མདོ་རྡུང་ལེན་ཟེར་ན་ཆོག་གི། སྤྱིར་རྡུང་ལེན་རིག་གནས་དེ་མཚོན་བྱེད་ཀྱི་མི་སྣ་གལ་ཆེན་ཟིག་རེད། སྤྱིར་དུ་བེ་བླངས་ན་རྡུང་ལེན་བླང་དགོས་ནི་ན་འདྲ། རྡུང་ལེན་བླངས་ན་ད་དུ་བེ་བླང་དགོས་ནི་ངེས་པར་དུ་དེ་འདྲ་གི་རྒྱུ་རྐྱེན་ཟིག་ཆགས་ཡོད་ནི་རྒྱུ་མཚན་གི། སྤྱིར་དུ་བེ་རྡུང་ལེན་གི་ཁྱད་ཆོས་ཟིག་ཅུང་ཙམ་ཟིག་དུ་བེ་གི་རྡུང་ལེན་འདི་ལ་ཅིག་རྒྱུས་མངའ་རགས་ཙམ་ཟིག་ལོན་ཐུབ་སོང་ན། ད་སྤྱིར་ཨ་མདོ་གི་རྡུང་ལེན་ཟེར་ན་ཆོག་གི། སྤྱིར་རྡུང་ལེན་གི་རིག་གནས་འདི་ལ་ཅིག་ཆ་རྒྱུས་ཟིག་ཡོད་ཁ་བསམ་རྒྱུ་གི་བསམ་པ་དང་ཀུན་སློང་གི་སྒོ་ནས་ད་འདི་ལྟ་བུ་ཞིག་ཁ་བྱང་འདི་ལྟ་བུ་ཟིག་བདམས་པ་ཡིན། ད་ནི་ད་སྤྱིར་རྡུང་ལེན་ཟེར་ན་ཆོག་གི། ད་སྤྱིར་འདི་ཁུར་གི་ཞིབ་འཇུག་གི་གནས་བབ་ཆི་མོ་ཟིག་ཟེར་གྱི་ན། དེང་སང་ཞིག་ད་འོང་ཅིག་རྡུང་ལེན་གི་རིག་གནས་འདི་ཞིབ་འཇུག་ཡེད་ནི་ཅིག་ཉུང་ཉུང་ཡིན་ནི། ཞིག་ཉག་ཕྲ་ནས་དེ་སྐབས་ཟིག་རེད། ལྷག་པར་དུ་ད་ཅིག་ཁྱོད་དུ་བེ་གི་རྡུང་ལེན་དང་ལྷག་པར་དུ་མེད་ནི་འདི་མོ་ཟིག་རེད། སྤྱིར་ཁྱོད་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་གི་ནང་ན་ད་འབུམ་རམས་པ་དཀའ་ཐུབ་རྒྱལ་ཟེར་གྱི་བཟོ། དེ་སྤྱིར་ཨ་མདོ་རྡུང་ལེན་ནང་བཤད་པ་ཟེར་གྱི་བཟོ་དཔེ་ཆ་ཟིག་ཡོད་གི། ད་ར་ཡིན་རུང་ད་འོང་དཔར་སྐྲུན་ཡེད་དགོས་ཡོང་མེད་ནི། རང་གི་རྒྱུ་ཆ་དང་རྒྱུ་ཆ་གི་ལད་མོ་ཡེད་ད་ལག་མ་སོང་ནི་དེ་མོ་ཟིག་ཡིན། དེ་མི་ཚད་གི་ད་བོད་ལྗོངས་སློབ་གྲྭ་ཆེན་མོ་གི་ནང་ནས་རོལ་དབྱངས་གི་འབུམ་རམས་པ་ད་གཡུ་འབྲུག་བཟང་མོ་ཟེར་གྱི་འདི་མོ་ཟིག་གི་ཡང་ཁྱོད་ཨ་མདོ་རྡུང་ལེན་གི་སྒྱུ་རྩལ་གི་ཁྱད་ཆོས་ལ་དཔྱད་པ་ཟིག་དཔྱད་རྩོམ་ཟིག་ཡོད་གི། ཡིན་རུང་དེ་ར་ཅིག་ད་འོང་དགོས་ཐུབ་མེད་ནི་དེ་མོ་ཟིག་རེད། དེ་ནས་ད་བོད་ལྗོངས་སློབ་གྲྭ་ཆེན་མོ་གི་འདི་ཁྱོད་འདི་རྩོམ་རིག་སྡེ་ཁག་གི་སློབ་མ་ཚེ་རིང་སྐྱིད་ད་དོ་ཚིག་ཞིབ་འཇུག་སློབ་མ་མཐར་ཕྱིན་ནི་འདི་མོ་ཟིག་གི་ར་ཅིག་ཨ་མདོ་གི་རྡུང་ལེན་གི་ཚིག་གི་སྟེང་དཔྱད་པ་བཏང་བ་ནི་འདི་མོ་ཟིག་ཡོད་གི། ད་ཡིན་རུང་ཁུར་གི་ཅིག་དངོས་སུ་འདི་ལྟ་བུ་གི་ཅིག་སྒོ་ནས་ད་འོང་ཕྱིར་ར་དགོས་ཐུབ་མེད་ནི་དེ་མོ་གི་ཚད་ཟིག་རེད། དེའི་རྒྱུ་མཚན་གི་ཁུར་གི་ཅིག་རྒྱུ་ཆ་ཉུང་ནི་དེ་མོ་ཟིག་རེད། སྤྱིར་དུ་བེ་རྡུང་ལེན་མཁན་དུ་བེ་འདི་སྐུ་འདས་ཡ་ཟེར་ན་ཆོག་གི། སྐུ་འདས་སོང་ནི་དེ་རྗེས་ནས་ད་རྡུང་ལེན་མཁན་དུ་བེ་འདི་ཁོང་རང་ཡོད་ནོ་བལྟས་ན་མེད་ནོ་གི་གཏམ་རྒྱུད་གི་ཁུར་གི་གླེང་ནི་འདི་མོ་ཟིག་ཇེ་མང་བུད་སོང་ཟིག་ལྷག་པར་དུ་ད་དུ་བེ་ཁོང་རང་སྐུ་འདས་པའི་རྗེས་ནས་གི་ནི་ད་དུ་བེ་གླེང་མཁན་དང་དུ་བེ་བཤད་མཁན། དུ་བེ་གི་སྟེང་རྩོམ་འབྲི་མཁན། དུ་བེ་ལ་རྗེས་དྲན་བྱེད་མཁན། དུ་བེ་ལ་མྱ་ངན་གི་གླུ་གཞས་གཏོང་མཁན་མང་བོ་ཟིག་ཡོད་གི། ཡིན་རུང་གི་རང་ཉིད་ཀྱི་ད་ཅིག་རྒྱུ་ཆ་ལྟར་དུ་ཅིག་ལག་ཅིག་ཡོང་ནོ་ཆི་ཟིག་ཡིན་ཟེར་ན། ད་ཁྱོད་དགེ་རྒན་རྡོ་རེ་གིས་བྲིས་ཡོད་ནི་ད་རྡུང་ལེན་མཁན་དུ་བེ་གླེང་བ་ཟེར་གོ་རྒྱུ་འདི་འདི་ལྟ་བུ་མཚོན་ན་ཞིག་ཡང་ཅིག་ཧ་ཅང་ཞིབ་འཇུག་གི་སྒོ་ནས་བྲིས་ཡོད་གི། དེ་མི་ཚད་ད་ཨ་ཁུ་རྫ་སྲས་བློ་བཟང་ཚང་གི་འདི་སྟོན་ནས་ཁུར་གི་ད་མི་ཚེ་གི་རྣམ་ཐར་སྐོར་ནས་ཡིན་ན་ཆོག་གི། ད་ཧ་ཅང་དེ་ཁ་གསབ་གི་ལད་མོ་ཡེད་ཞིག་ཡག་པོ་ཟིག་བྲིས་ཡོད་གི། ད་ཡིན་རྒྱུ་ཟིག་གི་དེ་ཚོ་ལྟ་བུ་མཚོན་ན་ཅིག་དཔྱད་གཞིའི་རྒྱུ་ཆ་ཅུང་ཙམ་རེ་མ་གཏོགས་པས། ད་རང་ཉིད་ཀྱི་དངོས་སུ་གི་བཅར་འདྲི་དང་རང་ཉིད་ད་སྒྲ་ཐག་སོ་སོ་གི་ཅིག་དངོས་སུ་གི་ཉན་ནས་ཅིག་དེའི་སྟེང་ནས་ཅིག་ཧ་ར་རྒྱུ་ཆ་འདི་དེའི་སྟེང་ནས་ཧ་ར་བསྡུ་སྒྲིག་འདྲ་ཡེད་རྒྱུ་མ་གཏོགས་པས་ཅིག་རྒྱུ་ཆ་འདི་ཉུང་ནས་དེ་མོ་གི་ཞིབ་འཇུག་གི་གནས་བབ་དེ་མོ་ཅིག་ཉག་ཕྲ་བ་འདྲ་ཟིག་རེད། ད་ནི་སྤྱིར་ད་ངས་དེ་རིང་རྡུང་ལེན་མཁན་དུ་བེའི་རོལ་དབྱངས་སྒྱུ་རྩལ་གྱི་ཁྱད་ཆོས་རགས་ཙམ་གླེང་བ་ཟེར་བའི་ད་རོལ་དབྱངས་ཟེར་ན་ཆོག་གི། རོལ་མོ་འདིའི་ཁུར་གི་གྲུབ་གཞིའི་རྣམ་གཞག་གི་ལམ་ནས་ད་རྡུང་ལེན་མཁན་གི་དུ་བེ་གི་ཁུར་གི་མི་ཚེ་གང་བོ་དེ་རྡུང་ལེན་ཆི་ཡེད་བླངས་ཡོང་ཟིག་དེ་མོ་གི་སྟེང་ཅིག་བསམ་བློ་འདྲ་བོ་བཏང་ནི་ཡིན། དེ་ན་ད་ཁུར་གི་སྤྱིར་ཁྱོད་རོལ་མོ་གི་གྲུབ་གཞིའི་རྣམ་གཞག་ཡིན་ན་ཆོག་གི། འདིའི་སྟེང་ནས་ད་ཚིག་དང་དབྱངས། ད་ཚིག་དང་དབྱངས་གི་སྦྱོར་བ་གཏན་ལ་འབེབས་པ། འདི་ནས་ད་རོལ་ཆ་གི་རྣམ་གཞག་འདི་ལྟ་བུ་གི་སྟེང་ནས་ད་ཁྱོད་ས་བོན་རོལ་མོ་བསྟན་བཅོས་ཡིན་ན་ར་འདི་ལྟ་བུ་བཞག་ཡོད་གི། དེ་ཡིན་ན་ཐོག་མར་ངི་ད་འདི་ ད་འདི་ཁོང་རིགས་ཀྱི་སྤྱིར་ཡིན་གྱི་ན་ས་བཅད་དང་པོ་ཟིག་གི་རྡུང་ལེན་མཁན་འདི་པའི་རོལ་དབྱངས་སྒྱུ་རྩལ་གྱི་ལམ་བུ་ཞིག་ད་རྡུང་ལེན་སྒྱུ་རྩལ་གྱི་ལམ་བུ་འདི་སྟེང་ད་ངི་ཅིག་ཁིར་གི་བཅར་འདྲི་ཟིག་ད་ཁིར་ཁོའི་དབྱེ་བ་ད། ད་དགེ་རྒན་རྡོ་རེ་དེ་མོ་རིགས་སུ་ཅང་སོང་བའི་ཅིག་བཅར་འདྲི་ཡིས། དེ་ནས་ད་ཁིར་གི་རྡུང་ལེན་ཆི་མོ་ཟིག་བླངས་ཡོང་ཟིག་ད་གི་སྒྲ་ཐག་ཚང་མ་ཅིག་འཚོལ་བསྡུ་ཟིག་ཡིས་གོ་རིམ་ཟིག་བསྒྲིགས། ད་དེ་མོ་གི་ཁིར་གི་ད་མདོར་བསྡུ་ན་ཅིག་ངོ་སྤྲོད་ཐུང་ཐུང་གི་ལད་མོ་འདྲ་དེ་མོ་ཟིག་རེད། ད་གི་ད་སྤྱིར་ཨ་ཆུ་རོལ་དབྱངས་གི་གྲུ་བཞིའི་རྣམ་གཞག་གི་སྟེང་ནས་ཚིག་དང་དབྱངས། ད་ལྟ་གི་རོལ་མོ་རོལ་ཆ་གི་ཆ་རྐྱེན་གི་སྟེང་ནས་ད་བྱ་ཟིག་གི་ད་ས་བཅད་དང་པོ་འདྲ་ཟིག་གི་ད་ཨ་ཆུ་ཚིག་གི་སྒྱུ་རྩལ་གི་སྐོར་ནས་ང་ཅིག་བཤད་ད་བསམ་ནི་ཡིན། ད་རང་གི་བྲིས་ཡོད་རྒྱུ་ཡིན་ན་ར་ཆོག་གི། ད་འདི་མོ་གི་ས་བཅད་བཞི་གི་སྒོ་ནས་བྲིས་ནི་རེད། དེ་ན་ཨ་ཆུ་ཚིག་ཟེར་གོ་རྒྱུ་འདི་མདོར་བསྡུས་ན་གཞས་ཚིག་རེད། གཞས་ཚིག་ཟེར་གོ་རྒྱུ་འདི་མདོར་བསྡུས་ན་རྩོམ་གི་ཆ་སུ་གཏོགས་པ་རེད། ད་མཁས་དབང་རྡོ་རྗེ་གདོང་དྲུག་མཉམ་དུ་སང་གི་ར་རྩོམ་ཞེས་པ་ནི་སྐྱེས་བུའི་ངག་གི་རྣམ་པ་ཞིག་སྟེ། ད་མི་ཁ་ནས་ཁར་བརྒྱུད་པའི་སྒྲུང་དང་གཏམ་རྒྱུད། དེ་ནས་གླུ་གཞས་དང་ལབ་གླུ་ལ་སོགས་པ། དེ་ནས་ཡི་གེ་གཟུགས་སུ་བྲིས་པའི་གླེགས་བམ་གྱི་རྗོད་བྱེད་ཀྱི་རྣམ་པ་ཟིག་ལ་ད་ཨ་ཆུ་རྩོམ་ཞེས་པའི་ཁོང་རིགས་ཀྱི་དེ་ལྟ་བུ་གི་འགྲེལ་བཤད་ཡོད་གི། དེ་ཡིན་གྱི་ན་ཨ་ཆུ་སྒྲ་སྙན་རྡུང་ལེན་ཟེར་ན་ཆོག་གི། ཨ་ཆུ་གླུ་གཞས་འདི་ཧ་གི་རྩོམ་དང་ཁ་འབྲལ་དུ་མེད་པ་དེ་འདྲ་ཞིག་རེད། དེ་ཡིན་གྱི་ན་རྩོམ་གྱི་རིགས་སུ་གཏོགས་ན་ཡང་ཁིར་གི་གཙོ་བོ་གཅིག་རྩོམ་པ་པོ་ཡོད་པ་དང་རྩོམ་པ་པོ་མེད་པ་དེ་མོ་གི་ཆ་ནས་ཡང་ཡོད་གི། དེ་ན་ཁིར་གི་དམངས་ཁྲོད་ཀྱི་རྩོམ་གྱི་ཁྱད་ཆོས། དེ་ནས་རྩོམ་པ་པོ་ཡོད་པ་གི་ནང་ནས་ཡང་ད་ཁིར་གི་གསུང་རྩོམ་དང་དེ་ནས་ད་ཨ་ཆུ་གསར་རྩོམ་གྱི་ལམ་འདི་ལྟ་བུ་རེད། དེ་ཡིན་གྱི་ན་ངི་ཐོག་དང་པོ་ད་ཚིག་གི་སྒོ་ནས་ཡིན་གྱི་ཟིག་གི་དམངས་ཁྲོད་ཀྱི་རྩོམ་རེད། དམངས་ཁྲོད་ཀྱི་གླུ་གཞས་ལྟ་བུ་མཚོན་རྒྱུ་ན་ད་ཁོང་གི་མང་ང་བླངས་ཡོད་གི། དཔེ་འཇོག་རྒྱུ་ན་སྣང་རའི་སངས་རྒྱས་ལྟ་བུ་དང་དེ་ནས་དཔའ་བོའི་རྟོགས་བརྗོད་མཚོན་པའི་ཡི་དྭགས་གྱེར་དབྱངས་ལྟ་བུ། དེ་གི་ད་ཆུ་འབུམ་ཚང་བུ་མོ་དང་ད་ནི་བསྟོད། དེ་གི་ད་ཆུ་གཉེན་སྟོན་ཆུ་རྩིས་གླུ། འདི་ལྟ་བུ་སོགས་མང་བོ་ཡོད་གི། ད་དུང་ཡ་རེ་ཨ་སོ། འདི་ལྟ་བུ་ཡོད་གི། དེ་ན་སྤྱིར་དམངས་ཁྲོད་ཀྱི་ཚིག་འདིའི་སྟེང་ཁོང་རིགས་ཀྱི་ད་དམངས་ཁྲོད་ཀྱི་ཚིག་མང་ཟིག་བླངས་ཡོད་རྒྱུ་འདིའི་སྟེང་ཆི་ཟིག་གི་ཁྱད་ཆོས་ཡོད་གི་ཟེར་རྒྱུ་ན་ཨ་ཆུ་སྲིད་པ་ཆགས་གླུ་ལྟ་བུ་གི་ཤུགས་རྐྱེན་ངེས་ཅན་ཟིག་ཐེབས་ཡོད་གི་བསམ། རྒྱུ་མཚན་ཆི་ཟིག་གི་ཟེར་ན་ཨ་ཆུ་སྲིད་པ་ཆགས་གླུ་སྟེང་ནས་ཡིན་རྒྱུ་ན་ཁིར་གི་ཆོ་ཐོག་དང་པོ་གི་ཁོར་ཡུག་དང་ཆགས་གླུ་དེའི་སྟེང་ནས་བཤད་ཡོད་གི། དེ་ན་ཁིར་གི་གླུ་ཆི་ཟིག་བླངས་ན་ར་ཐོག་དང་པོ་གི་ད་དེ་དམངས་ཁྲོད་ཀྱི་གླུ་དེ། དམངས་ཁྲོད་ཀྱི་ཚིག་ཡིན་ནི་དེ་མགོ་ན་ཆི་ཟིག་ཡོད་གི་ཟེར་ན་རང་གི་གནས་ཚུལ་ཁོར་ཡུག་དང་ཁོར་ཡུག་དེ་ནས་ཡར་ད་ཨ་ཆུ་ངོ་སྤྲོད་བྱེད་དགོས་ནི་དེ་མོ་ཟིག་རེད། ད་དཔེ་འཇོག་རྒྱུ་ན་ཨ་ཆུ་ཡི་དྭགས་གྱེར་དབྱངས་ལྟ་བུ་མགོ་ན་ད་དགུང་ཉི་ཟླ་སྐར་གསུམ་འོག་གི་རི་གངས་མཐོ་བོད་ཀྱི་ཡུལ་རེད། ཡ། རི་གངས་མཐོ་བོད་ཀྱི་ཡུལ་རེད། ཡར་བལྟས་ན་ཀླུ་མཆོག་མར་བཟུང་ཟིག་ད། ཡར་བལྟས་ན་རི་ཟིག་རིག་ནོ་རི་ཡག་པ་ཀླུ་མཆོག་མར་བཟུང་ཟིག་ད་ཨ་ཆུ་ཁིར་གི་རི་དེ་རི་དེའི་རྣམ་པ་དང་དེ་ནས་དེ་ཡུལ་ལྗོངས་ཀྱི་རྣམ་པ་བྲིས་ཏེ་ཡིན་གྱི་ད་ཁིར་གི་དོན་དངོས་སུ་འབབ་གོ་ནི་དེ་མོ་ཟིག་རེད། དཔེ་བཞག་ན་ད་དུང་འབུམ་ཚང་བུ་མོ་ནང་ན་ད་སྟོད་དབུས་གཙང་ཆོས་གྲྭ་མན་ཆད་སྨད་རྒྱ་ནག་ཁྲིམས་སྒོ་ཡན་ཆད། སྒལ་ཆ་ཆ་ལྗང་ལྕགས་ཅན་པོ་ས་བབ་དང་བཀྲ་ཤིས་འཁྱིལ་གྱི་ཟིག་ད་ཁིར་གི་ཐོག་དང་པོ་གནས་སའི་ཁོར་ཡུག་འདི་ཡིན་གི་ཅིག་བྲིས་ཡོད་ནི། དེ་ནས་དེའི་སྟེང་ནས་ད་ཨ་ཆུ་ཁིར་གི་དོན་དག་དངོས་སུ་ཆི་ཟིག་བཤད་གོ་ནི་ན་དེའི་སྟེང་ནས་ད་གི་ཆེས་མཇུག་ཏུ་ཅིག་ཁིར་གི་ཅིག་སྨོན་ཚིག་སྐྱེ་བ་ཕྱི་མ་གི་སྨོན་ལམ་ཡིན་ན་ཆོག་གི། ཚེ་འདི་གི་སྨོན་ལམ་ཡིན་ན་ཆོག་གི། བཀྲ་ཤིས་པའི་སྨོན་ཚིག་ཡིན་ན་ཆོག་གི། གང་ལྟར་ཀྱང་སྨོན་ལམ་བཟང་བོ་ཟིག་གི་མཇུག་བསྡུས་ཡོད་ནི་དེ་མོ་གི་ཁིར་གི་དམངས་ཁྲོད་ཀྱི་ཚིག་དེ་དེ་མོ་གི་ཁྱད་ཆོས་ཟིག་ཡོད་གི། དེ་ནས་ད་ཁིར་གི་ཨ་ཆུ་གསུང་རྩོམ་གི་ཆ་རེད། ད་ཕལ་ཆེར་རྡུང་ལེན་གི་ཆེས་ཐོག་མའི་མགོ་དེ་ཨ་ཆུ་དམངས་ཁྲོད་ཀྱི་ཚིག་དེ་ར་འདིའི་གསུང་རྩོམ་གི་སྐོར་དུ་ཕལ་ཆེར་བླངས་ནི་མང་གི། ད་གསུང་རྩོམ་གི་སྐོར་ཡིན་སྲིད་གི། ད་དཔེ་འཇོག་རྒྱུ་ན་ཨ་ལགས་བསེ་ཚང་ཚང་གི་དགའ་སྐྱོ་སྙིང་གཏམ་ལྟ་བུ། ཨ་ལགས་དུང་དཀར་ཚང་མ་རེད། ཨ་ལགས་དོར་ཞི་ཚང་གི་ད་བཀྲ་ཤིས་གླིང་སྙིང་ལྟ་བུ། དེ་ནས་ད་གོང་དེ་གླིང་རྗེ་བསྟན་འཛིན་རྒྱ་མཚོ་ཚང་གི་དབང་བསྟོད་ལྟ་བུ། དེ་ནས་མཁར་སྐལ་བཟང་བློ་གསལ་ཚང་གི་ཡང་ཚིག་མང་བོ་ཡོད་གི། འདི་ལྟ་བུ་ཡིན་སྲིད་གི། འདིའི་ནང་ན་ཆི་ཟིག་གི་བཤད་གོ་གི་ཟེར་སྲིད་གི། ད་ཨ་ཆུ་མི་རིགས་ཟིག་ཡིན་ན་ཆོག་གི། རང་ཉིད་གི་རིག་གནས་དང་རང་ཉིད་གི་ཨ་ཆུ་བྱ་བ་ཆི་ཟིག་ཡིན་ན་ལས་དགེ་སྡིག་གི་སྤང་བླང་གི་འདི་ཆ་དེ་ཅིག་སློབ་གསོ་གཏོང་གོ་ནི་འདི་མོ་གི་བསྟན་པ་ཟིག་རེད། དེ་ན་སྤྱིར་འདིའི་ཚིག་དེ་ཡིན་ན་ཆོག་གོ། ད་དམངས་ཁྲོད་ཀྱི་ཚིག་དེ་ཡིན་ན་ཆོག་གོ། ཁིར་གི་ཁྱད་ཆོས་ཆི་ཟིག་ཡོད་གི་ཟེར་གྱི་ན། ཨ་ཆུ་ས་པཎ་རང་མོས་བསྟན་བཅོས་ཀྱི་ནང་ན་ད་ཀུན་གྱིས་གོ་ཞིང་བརྗོད་པ་བདེ། ཀུན་གྱིས་གོ་ཞིང་བརྗོད་པ་བདེ། དོན་དང་མཐུན་ལ་དཔེ་འཇུག་པ། སྔ་ཕྱི་མི་ཟློས་མི་འགལ་བ། ད་དབྱེ་བསྡུ་བྱས་ན་མཁས་པ་ཡིན་ཟེར་གོ་ཀ། དེ་མོ་ས་པཎ་རང་མོས་བསྟན་བཅོས་ནང་ནས་དེ་ལྟ་བུ་ཡོད་གི། ད་ཨ་ཆུ་དམངས་ཁྲོད་ཀྱི་རྩོམ་ཡིན་ན་ར་ཆོག་གི། མཁས་པའི་གསུང་རྩོམ་ཡིན་ན་ར་ཆོག་གི། དེ་ལྟ་བུའི་ཁི་གི་སྔ་ཕྱི་མི་ཟློས་ནས་དཔེ་དོན་མཐུན་ནས། འདི་གི་ད་དཔེ་དོན་མཐུན་ནས་ད་ཁི་གི་སྔ་ཕྱི་མི་འགལ་ནས་འདི་ལྟ་བུ་གི་ཁྱད་ཆོས་ཡོད་གི་བསམ་གི། དེ་ནས་ད་ཨ་ཆུ་མགུར་མ་གི་སྐོར་རེད། མགུར་གི་སྐོར་ཡིན་གྱི་ན། ད་ཨ་ཆུ་མི་ལ་རས་པའི་རྣམ་མགུར་ལྟ་བུ་དང་། དེ་ནས་ མཁན་ཆེན་འཇིགས་མེད་ཕུན་ཚོགས་ཚང་གི་ཞལ་གདམས་གསུང་མགུར་ལྟ་བུ། ད་ནི་གུང་ཐང་བསྟན་པའི་དབང་ཕྱུག་ཚང་གི་ཁུ་བྱུག་ལ་གསུང་བའི་མགུར་ལྟ་བུ། ད་གི་ཚངས་དབྱངས་རྒྱ་མཚོའི་མགུར་གླུ་ལྟ་བུ་སོགས་མགུར་གླུ་བགྲང་གིས་མི་ལང་བ་ཞིག་ཁོང་རིགས་ཀྱི་ངག་ལ་དྲངས་ཡོད་གི། དེ་ཡིན་ན་སྤྱིར་མགུར་ཟེར་གོ་རྒྱུ་འདི་འུ་ཆོ་བཙན་པོའི་དུས་སྐབས་ནས་ཡོད་ནི། ཁིར་གི་སྤྱིར་མགུར་ཟེར་གོ་རྒྱུ་འདི་འུ་ཆོ་གླུ་གི་གཞི་ས་རུ་གྱུར་སོང་ནི་དེ་མོ་ཟིག་རེད། ད་བོད་ཀྱི་ལོ་རྒྱུས་སྡེ་ཚགས་དཔྱིད་ཀྱི་ཕོ་ཉ་ཟེར་གོ་ནོ་དཔེ་ཆ་འདིའི་ནང་དུ་ད་ཆི་ཟིག་བཤད་ཡོད་གི་ཟེར་ན། མགུར་ཟེར་གོ་རྒྱུ་འདི་ཐོག་མར་གླུ་གི་དོན་རེད། གླུ་དང་ཆོས་དང་མགུར། གླུ་དང་ཆོས་དང་མགུར་འདི་ཆོ་དོན་དག་གཅིག་རེད། ད་ཡིན་རུང་གི་ཡིན་གི་ཅིག་སྤྱི་ཚོགས་ཀྱི་གནས་བབ་དང་གྲལ་རིམ་གྱི་མཐོ་དམའ་གི་དབང་གིས་ད་འདི་གླུ་གཞས་སྒྱུ་རྩལ་འདི་ལ་ཡང་མྱིང་སྣ་ཁ་མང་ཟིག་བྱུང་སོང་ནོ་དེ་རེད། དེ་ཡིན་གྱི་ན་མགུར་ཟེར་གོ་རྒྱུ་དེ་ཡིན་གི་གླུ་གི་གཞི་ས་གི་ལོག་ནས་བཙན་པོ་དང་ད་བཙུན་མོ་གི་ལེན་རྒྱུ་ལྟ་བུ། ད་གི་ཆུ་ད་ཆོས་ཟེར་གོ་རྒྱུ་འདི་ད་བློན་པོ་ལ་སོགས་པས་སྦྱང་རྒྱུ། དེ་ནས་ད་འུ་ཆོ་གླུ་ཟེར་གོ་རྒྱུ་འདི་དམངས་ཕལ་བ་གིས་ལེན་རྒྱུ་འདི་མོ་གི་ཁིར་གི་ཁྱད་ཆོས་ཟིག་ཡོད་གི། དེ་ན་སྤྱིར་མགུར་གི་སྟེང་ནས་དེ་མོ་ད་འུ་ཆོ་མི་ལ་རས་པའི་རྣམ་མགུར་ལྟ་བུ་མཚོན་རྒྱུ་ན། ད་ཅིག་སྐྱེ་བ་སྔ་ཕྱི་ཟིག་དང་འཇིག་རྟེན་མི་རྟག་ནོ་འདི་མོ་གི། ད་ལྷག་པར་དུ་ད་འུ་ཆོ་རྒན་འུ་ཆོ་འདི་མཁས་དབང་དགེ་འདུན་ཆོས་འཕེལ་ཚང་གིས་བརྩམས་ཡོད་ནི་ད་འདུ་བྲལ་སྒྱུ་མའི་གླིང་དང་ལྟ་བུ་མཚོན་རྒྱུ་ན། ལྷག་པར་དུ་འདི་ལྟ་བུ་གི་ཁྱད་ཆོས་ཡོད་གི། ད་ཚེ་འདི་ཕྱི་དང་མི་རྟག་པ་འདི་མོ་གི་རྣམ་པ་སྟོན་ཡོད་གི། དེ་ནས་ད་སྒྲུང་གི་སྐོར་གྱི་གེ་སར་གི་སྒྲུང་ལ་ལྟ་བུ་ཡིན་ཟིག་གི་ད་དམངས་ཁྲོད་གི་ཚིག་གི་ནང་གཏོགས་གི་བསམ་གི། དེ་ན་མདོར་ན་འདི་འུ་ཆོ་ཚིག་འདི་ལ་ཆི་ཟིག་གི་ཁྱད་ཆོས་ཡོད་གི་ཟེར་ན། ད་འུ་ཆོ་ཁིར་གི་ལུས་གི་རྣམ་པ་གི་སྟེང་ནས་ཕལ་ཆེར་བ་ཁིར་གི་ངག་ལ་དྲངས་ཚད་གི་ནང་ནས་ཕལ་ཆེར་བ་དེ་ཚིག་རྐང་དྲུག་གི་ཡན་ཟིག་མེད་གི། ད་ཚིག་རྐང་དྲུག་རེ་གི་འཕྲོ་ནས་ད་ངལ་གསོ་གི་ཚུལ་དུ་ཟེར་ན་ཆོག་གི། ངལ་གསོ་གི་མཚམས་སུ་ད་སྒྲ་སྙན་གི་འགྲོས་དང་བསྟུན་ནས་ད་ངལ་གསོ་གི་ཚུལ་དུ་གནང་གོ་ནོ་འདི་མོ་ཟིག་རེད། སྤྱིར་འདི་ས་པཎ་རོལ་མོའི་བསྟན་བཅོས་གི་ནང་ན་ར་ཡོད་གི། རྐང་བ་གཉིས་ནས་དྲུག་གི་བར་ངག་འདོན་བྱས་ན་ཚིགས་བཅད་གཅིག་ཟེར། ད་སྤྱིར་ཡིན་གྱི་ན་ཁྱོད་ཚིགས་བཅད་གཅིག་ཏུ་གཅིག་རྐང་བ་བཞི་འདྲ་ཟིག་འཇོག་གོ་གི། ད་ར་འདི་ནང་ནས་རྐང་བ་དྲུག་ཡིན་ན་ར་དེ་ངག་འདོན་བྱས་ན་ཚིགས་བཅད་གཅིག་ཟེར། ད་ས་པཎ་རོལ་མོའི་བསྟན་བཅོས་ནང་ན་ར་ཡོད་གི། ད་ཁོང་ཚང་གི་ད་གླིང་ཚ་གི་ཕལ་ཆེར་རྡུང་ལེན་ཕལ་ཆེར་ནང་ཉན་ན་ར་ད་ཚིག་རྐང་དྲུག་ཧན་ཟིག་བླངས་བཞག་ན་ཡང་ཚིག་རྐང་དྲུག་བདུན་བདུན་ལས་དེ་མོ་གི་དྲུག་ལས་བརྒལ་བ་ཟིག་བླངས་ནས་དེ་ངལ་གསོ་གི་མཚམས་དུ་མེད། ད་དེ་བླངས་བཞག་ན་ཕལ་ཆེར་ཉུང་གི་བསམ་གྱི་དེ་མོ་ཟིག་རེད། དེ་གི་ད་སྤྱིར་འུ་ཆོའི་ཚིག་འདི་ན་མཚོན་རྒྱུ་ན། རྡུང་ལེན་གི་ཚིག་འདི་ཨ་ཆོ་གི་གླུ་འདི་ད་ངི་ན་རྒན་ད་དཔའ་རིས་སངས་རྒྱས་ཚང་གིས་འདི་ལྟ་བུ་ཟིག་བཤད་ཡོད་གི། ད་བོད་ཀྱི་གླུ་ནི་ལས་དགེ་བ་བྱེད་པའི་བསླབ་བྱ་ཡིན་ཟེར། ད་ལྟ་ལྟ་བུ་གི་སྒོ་ནས་ཨ་ཆོ་ཏག་ཏག་བཤད་ན་ལས་དགེ་སྡིག་ཚེ་འདི་ཕྱི་འདི་མང་མང་ཟིག་གི་སྟེང་ནས་བསླབ་བྱ་དང་། དེ་ནས་བདུད་བྷེ་ཁོང་རིགས་ལྟ་བུ་མཚོན་རྒྱུ་ན་གླུ་གཞས་གི་ད་འདི་དང་དེ་ད་བོད་ཀྱི་ཏག་ཏག་དོན་དག་ཟིག་ཆི་ཟིག་ཡིན་ན་ཆོག་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་གི་དོན་དག་ཆི་ཟིག་ཡིན་ན་ཁོང་གི་ངག་ལ་མ་དྲངས་པ་གཅིག་ཀྱང་མེད་གི་བསམ་གྱི་གི། དེ་མོ་གི་ཚིག་གི་སྟེང་ནས་ཡིན་ན་འདི་རྒྱ་ཧ་ཅང་ཆེན་པོ་ཟིག་རེད་བསམ་གི་ཡོད། དེ་ནས་ད་ངས་འདི་ཚིག་གི་སྐོར་ནས་ད་དེ་མོ་ཟིག་ཡིན་ཅིག་བཤད་ཚར་ནི་འདྲ་བོ་ཡིན། དེ་ནས་ཤུལ་ནས་ད་ཁྱོད་འདི་རྡུང་ལེན་པ་ཆོས་འཛོམས་གི་ད་ཁྱོད་ལོ་རབས་90་གི་འགོ་སྟོད་དུ་ད་དམག་ལུང་ཅོ་ཀི་དྲུག་འགྱུར་ཟེར་གོ་ནི་གླུ་འདི་ད་ད་གི་ད་འདི་ཁུ་བྱུག་ལ་གསུངས་པའི་མགུར་ད་འདི་ལྟ་བུ་ཟིག་ད་དེ་རིང་གི་འདི་ནས་ཅིག་འབུལ་རྒྱུ་རེད་ཟེར།